དེ་ཡིན་དུས། འདི་ག་འདྲའི་ཞིག་ནས་སྙིགས་དུས་དེ་འཇིག་རྟེན་མིག་ཏུ་མ་སོང་བྱུང་བ་ཅན་གྱི་རེད། ཆོས་སྐུ་ཀུན་ཏུ་བཟང་པོ་ཞེས་དེ་ནི་ལོངས་སྐུ་གི་བསྟན་པ་ཐམས་ཅད་ལ་ཡོངས་སུ་བསྟན། ལོངས་སྐུ་བསྟན་པ་ཐམས་ཅད་ཀྱིས་སྤྲུལ་སྐུ་བསྟན་པ་ཐམས་ཅད་ལ་ཡོངས་སུ་བསྟན། སྤྲུལ་སྐུ་བསྟན་པས་སྤྲུལ་སྐུ་གི་གདུལ་བྱ་དག་མ་དག་གི་འཁོར་དུ་ཐམས་ཅད་ལ་ད་ལྟ་ང་རང་ཚོ་གི་སྐལ་བ་དང་ལྡན་པའི་འགྲོ་བ་ཐམས་ཅད་ལ་ཡོངས་སུ་ལོངས་སྤྱོད་དུ་ཡོད་པ་ཅན་གྱི་དེ་ད་ལྟ་ལ་ཡོངས་སུ་གྲགས་མ་མྱོང་གྲུབ་མ་དགོས་པའི་ཚུལ་དུ་ལ་གནས་བཞག་རྒྱུ་ཅན། འོ་དེ་ལྟ་བུ་ཅན་གྱི་ཚུལ་དུ་བྱས་ཏེ་རྒྱལ་བ་རྣམས་ལ་དགོངས་བརྗོད་བྱས་ནས་མར་བྱུང་། རིག་འཛིན་རྣམས་ལ་བརྡ་བརྗོད་བྱས་ནས་མར་བྱུང་། གང་ཟག་ཐམས་ཅད་ལ་གཅིག་གིས་བཤད་གཅིག་གིས་ཉན་ནས་དེ་ནས་འོ་སྙན་བརྒྱུད་ཀྱི་ཚུལ་དུ་བྱས་ཏེ་དེ་ད་ལྟ་བར་དུ་ལ་བརྒྱུད་པ་གསུམ་པོ་བར་མ་ཆད་པའི་ཚུལ་དུ་བྱས་ནས་དེ་ནི་དེ་འདྲ་ཞིག་མར་བྱུང་དགོས་ཀྱི་ཅན་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་སྙིགས་དུས་འདི་དག་ཐམས་ཅད་ལ་ཡང་ད་རྣམ་གྲངས་ནང་གསེས་སུ་བཤད་དགོས་པ་ནི་འབུམ་མ་སྙིགས་དུས། མཁའ་འགྲོ་སྙིགས་དུས། ཀརྨ་སྙིགས་དུས། ཀློང་ཆེན་སྙིགས་དུས། དེ་ནང་གི་གཅིག་གི་ད་བླ་མ་ཡང་ཏིག་ལ་སོགས་པའི་ཚུལ་ལ་ཡང་ཅིག་ཡ་བཞི་དང་། དེ་ཟུང་བརྒྱད་ལ་སོགས་པ་དེ་འདྲའི་ཞིག་ནི་མང་པོ་ཅིག་དབྱེ་རྒྱུ་ཡོད་བསྡད་པ་དེ། དེ་སྐབས་འདིར་ག་རེ་ཟེར་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཡིན་གསུངས་པ་རེད། སྔོན་འགྲོ་འདི་དེ་ལ་ཀློང་ཆེན་སྙིང་ཐིག་གསུང་དགོས་ཀྱི་ཅན་དེ་མདོར་ན་སྙིང་ཐིག་རྣམ་པ་བཞི་གི་སྙིང་ཐིག་ཡ་བཞི་གི་དོན་དག་ཐམས་ཅད་དེ། ཅིག་རིང་བརྒྱུད་དང་ཉེ་བརྒྱུད་ཐམས་ཅད་རིམ་པ་བཞིན་དུ་བར་མ་ཆད་དུ་བརྒྱུད་དེ་མཐར་ཐུག་མཐའ་གདམས་ས་འདྲ་པོ་དེ། འཛམ་བུ་གླིང་ན་ཡོད་པའི་ཆོས་ཕྲན་ཡོད་དོ་ཅོག་མ་ལུས་པ་མཐའ་དག་དེ་མཐར་ཐུག་གདམས་ས་དེ་མཐའ་ཡི་རྒྱ་མཚོ་ཆེན་པོ་གཅིག་ཏུ་ཡོངས་སུ་བསྡམ་དགོས་པ་དང་བཤད་དགོས་པ་ལྟར་དུ། ཆོས་སྐུ་བསྟན་པ་ཐམས་ཅད་ཀྱི་བཤད་དེ་ནི་རྒྱལ་བ་དགོངས་བརྒྱུད་བྱས་ནས་བྱུང་ནས་གདམས་ས། ལོངས་སྐུ་རྒྱལ་བ་ཐམས་ཅད་ཀྱི་རིག་འཛིན་བརྡ་བརྒྱུད་བྱས་ནས་བྱུང་ནས་གདམས་ས། གང་ཟག་ཐམས་ཅད་ཀྱི་སྙིང་ནས་ཞལ་ནས་སྙིང་དུ་ཡོངས་སུ་བརྗོད་དེ་བརྒྱུད་པ་གསུམ་གྱི་སྒོ་ནས་མཐར་ཐུག་གི་གདམས་ས་གྲུབ་པ་ལྟ་བུ་མཐའ་ཡི་རྒྱ་མཚོ་ལྟ་བུ་དེ་སུ་རེད་འདུག་ཟེར་ན། རྒྱལ་དབང་ཀློང་ཆེན་རབ་འབྱམས་པ་རེད་འདུག་ཟེར་ནས་ཀློང་ཆེན་ཀློང་ཆེན་ཟེར་ཏེ་རྒྱལ་དབང་ཀློང་ཆེན་རབ་འབྱམས་པ་གསུང་གི་ཡོད་རེད། སྙིང་ཐིག་ཡ་བཞི་གི་མན་ངག་འཁོར་དོན། མན་ངག་དོན་དང་ལྡན་པ་ཡོངས་སུ་རྫོགས་པ་ཐམས་ཅད་དེ་བརྒྱུད་པ་གསུམ་གྱི་དོན་དེ་བར་མ་ཆད་པ་བྱས་ཏེ་མཐར་ཐུག་ཤི་འགྲོ་ས་དང་གདམས་འགྲོ་ས་མཐའ་ཡི་རྒྱ་མཚོ་ཆེན་པོ་ལྟ་བུ་དེ་རྒྱལ་དབང་ཀློང་ཆེན་རབ་འབྱམས་པ་ཁོང་རེད། ཁོང་གིས་དེ་ནི་མར་བཀོད་རྒྱག་རྒྱུ་ཡིག་ཐོག་ལ། ལུང་དང་རིགས་པ་མན་ངག་རྣམ་པ་གསུམ་གྱིས་གྲུབ་པའི་ཚུལ་དུ་བྱས་ཏེ་མན་ངག་སྙིང་ཐིག་ཡིག་ཡིག་ཚུལ་དུ་ཕར་བཞག་རྒྱུ་དེ་ལ་དེ་ནི་ཀློང་ཆེན་སྙིང་ཐིག་གསུང་གི་ཡོད་རེད། ཀློང་ཆེན་སྙིང་ཐིག་དེ་དག་ཐམས་ཅད་ལ་ད་སྙིང་ཐིག་རྩ་པོད་དང་། ཡ་བཞི་ལ་སོགས་པའི་ནང་ཚན་མང་པོ་ཅིག་ཞེ་དྲག་གི་མང་པོ་ཅིག་ཡོད་རེད་མ་གཏོགས་བཅུད་པའི་དེ་བསྡུ་བསྡུ་ཅིག་དང་ལས་སླ་པོ་དེ་འདྲ་ཅན་ཅིག་མ་རེད། དེ་ཡིན་དུས་དེ་ཀློང་ཆེན་སྙིང་ཐིག་ཟེར་བ་དེ་ད་སྙིང་ཐིག་ཡ་བཞི་ལ་སོགས་པ་ཡོད་པའི་ནང་ནས་གཙོ་བོ་དེ་ནི་རྒྱལ་དབང་ཀློང་ཆེན་རབ་འབྱམས་པའི་གི་དེ་ནི་སྙིང་ཐིག་ཡིན་པ་དེ་ཆ་ནས་དེ་ནི་ཀློང་ཆེན་སྙིང་ཐིག་གསུང་དགོས་རྒྱུ་ཅིག་དོན་དག་དེ་རེད། སྙིང་ཐིག་དང་ཀློང་ཆེན་སྙིང་ཐིག་ཟེར་བ་དེ་བལྟས་ཚུལ་གྱིས་ཀློང་ཆེན་སྙིང་ཐིག་ཟེར་དུས་གཙོ་བོ་ཆོས་བདག་དེ་ཀློང་ཆེན་རབ་འབྱམས་པ་ཁོང་དང་འབྲེལ་ཡོང་གི་ཡོད་པ་ཅན་གྱི་དོན་དག་ཅིག་འོ་དེ་བསྟན་གྱི་ཡོད་རེད། ཀློང་ཆེན་སྙིང་ཐིག་གསུངས་རེད། དེ་ནས་སྔོན་འགྲོ་གསུང་རྒྱག་རྒྱུ་ཅན་དེ་ད་ཆོས་དངོས་གཞི་དང་གཉིས་ཡོད་པའི་ནང་ནས་དཔལ་སྤྲུལ་རིན་པོ་ཆེ་གིས་འདི་ནང་བྲིས་རྒྱུ་ཅན་གྱི་དོན་དག་དེ་ད་སྔོན་འགྲོ་ཡིན་གསུངས་རེད། སྔོན་གང་དུ་འགྲོ་བའི་སྔོན་འགྲོ་འགྲོ་དགོས་ཟེར་ན། ད་ད་ལྟ་གོང་ནས་གསུངས་པ་ནང་གི་གཅིག་གཞི་རྫོགས་པ་ཆེན་པོ། ལམ་རྫོགས་པ་ཆེན་པོ། འབྲས་བུ་རྫོགས་པ་ཆེན་པོ་དེ་ཀློང་ཆེན་སྙིང་ཐིག་གི་རྫོགས་པ་ཆེན་པོའི་གི་དོན་ཐམས་ཅད་དེ་གཅིག་ཐོས་བསམ་སྒོམ་གསུམ་གྱིས་ཡོངས་སུ་ཉམས་སུ་ལེན་སོང་ན། དེ་ཉམས་སུ་མ་བླངས་པའི་གི་སྔོན་རོལ་ན། ད་སྔོན་དུ་མེད་དུ་མི་རུང་པ་སྔོན་དུ་འགྲོ་དགོས་པའི་རྒྱུ་མཚན་གྱིས་སྔོན་འགྲོ་གསུང་གི་ཡོད་རེད། ད་དེ་སྔོན་འགྲོ་ཟེར་མཁན་དེ་ས་སྐྱ་པ་ཡིན་ན་འདྲ། བཀའ་བརྒྱུད་པ་ཡིན་ན་འདྲ། རྙིང་མ་པ་ན་ཕལ་ཆེ་བ་གི་ཅིག་སྔོན་འགྲོ་ཟེར་ནས་བཤད་འགྲོ་རྒྱུ་ཅན་དེ་རེད། ད་ཁོང་རྣམ་པ་ནང་དགེ་ལྡན་པའི་གི་ཕྱོགས་ནས་ནི་ད་དེ་ལ་ལམ་གྱི་རིམ་པ་དང་པོ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ལམ་རིམ་ཟེར་ནས་བཤད་འགྲོ་རྒྱུ་འདྲ་པོ་དེ་འདྲའི་སྐད་ཆ་བྱས་པ་ཡོད་རེད། དོན་གྱི་ཐོག་ནས་སྔོན་འགྲོ་དང་ལམ་རིམ་དེ་དོན་དག་གཅིག་པ་རེད་མ་གཏོགས་ཁ་ཁ་གང་ཡང་མ་རེད། ད་སྔོན་འགྲོ་ཟེར་མཁན་དེ་ག་འདྲ་རེད་ཟེར་ན། དཔེ་གཅིག་ཆ་བཞག་པ་ཡིན་ན། དཔེར་ན་ང་རང་ཚོ་གི་ཁང་པ་དེ་དང་ལྷ་ཁང་ཆེན་པོ་དེ་བཞེངས་དགོས་ཀྱི་ཡོད་ན། ལྷ་ཁང་བཞེངས་པའི་སྔ་རོལ་ན། དེ་ནས་མེད་དུ་མི་རུང་བ་ཅན་གྱི་ཀ་ཆ་བརྟན་པོ་ཅིག་བརྩིགས་དགོས་ཀྱི་ཡོད་རེད། ཀ་ཆ་དེ་ཀ་ཆ་བརྟན་པོ་ཅིག་ཡོད་དུས་གཏན་དུ་ལྷ་ཁང་དེ་བཞེངས་ན་ལྷ་ཁང་དེ་བརྟན་པོ་ཅིག་དང་ཡག་པོ་ཅིག་བཞེངས་ཐུབ་ཀྱི་རེད། ལྷ་ཁང་བཞེངས་པའི་སྔ་རོལ་ན་ཀ་ཆ་བརྟན་པོ་ཅིག་རྩ་ནས་མ་བཟོས་ན། དེ་ལྷ་ཁང་བཞེངས་ཁང་བྱས་ན་ཡང་བཞེངས་ཐུབ་ཀྱི་ཡོད་མ་རེད། ཐུབ་ན་ཡང་བསྡད་ཀྱི་མ་རེད། འགྲིལ་འགྲོ་རྒྱུ་རེད། ལོག་འགྲོ་རྒྱུ་རེད། འོ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས། ད་རྫོགས་པ་ཆེན་པོ་དོན་གྱི་རྫོགས་པ་ཆེན་པོ་དེ་གཞི་ལྟ་བའི་རྫོགས་པ་ཆེན་པོ། ལམ་སྒོམ་པའི་རྫོགས་པ་ཆེན་པོ། འབྲས་བུ་མངོན་དུ་བྱ་བའི་རྫོགས་པ་ཆེན་པོ་རྣམ་པ་གསུམ་གྱི་དོན་དེ་ཉམས་སུ་ཡག་པོ་ཅིག་ལེན་དགོས་བསམ་ན། ཐོག་མར་ཁང་པ་གཅིག་གི་ཀ་ཆ་ནང་གི་མེད་དུ་མི་རུང་བ་གི་དེ་ནི་སྔོན་འགྲོ་ཟེར་མཁན་ད་ཀུན་བཟང་བླ་མའི་ཞལ་ལུང་འདིའི་ནང་ལོགས་དོན་བསྟན་བཞག་རྒྱུ་ཅན་གྱི་དོན་དེ་ཡོངས་སུ་རྫོགས་པ་ཉམས་སུ་ལེན་དགོས་རྒྱུ་ཅན་གྱི་འོ་དོན་དག་དེ་རེད། འདི་གི་ཉམས་ལེན་དེ་སྔོན་དུ་འགྲོ་ཚར་བ་ཅན་གྱི་གང་ཟག་ཅན་གྱི་གི་དེ་ནི་ཅིག་གཞི་རྫོགས་པ་ཆེན་པོ། ལམ་རྫོགས་པ་ཆེན་པོ། འབྲས་བུ་རྫོགས་པ་ཆེན་པོ་གི་དེ་བཞེངས་ན། ཕོ་བྲང་དུ་ལྷ་ཁང་ཆེན་པོ་བཞེངས་པ་ནང་གི་ཅིག་ནས་བཞེངས་ཡང་ཐུབ་རྒྱུ་རེད། བཞེངས་པ་ལ་དཀའ་ངལ་ཡོད་རྒྱུ་མ་རེད། བཞེངས་ཚར། རྟག་པ་བརྟན་པའི་གི་ཚུལ་དུ་བྱས་ཏེ་ལོངས་སྤྱོད་པའི་ཅན་གྱི་གོ་སྐབས་ཡོང་རྒྱུ་རེད། འབྲས་བུ་མཐར་ཐུག་ཅིག་བྱུང་ཐུབ་རྒྱུ་ལ་ཐོགས་པ་མེད་པ་ཅིག་དང་ཐེ་ཚོམ་མེད་པ་ཅན་གྱི་དོན་དག་ཅིག་རེད། འོ་དེ་ཡིན་དུས་ཁང་པའི་དཀར་ཆག་སྔོན་དུ་མ་སོང་ན་ནི་བཞེངས་མི་ཐུབ་པ་ནང་གི་ཅིག་དང་སྔོན་འགྲོ་ཀུན་བཟང་བླ་མའི་ཞལ་ལུང་འདིའི་ནང་ན་དོན་ཡོངས་སུ་བསྟན་བཞག་པའི་གི་དོན་དག་དེ་ཉམས་རྒྱུད་ལ་ཡོངས་སུ་སྦྱོང་བ་སྔོན་དུ་མ་སོང་ན་ནི་ཨ་ནི་གཞི་རྫོགས་པ་ཆེན་པོའི་གི་མཁར་བཞེངས་པ་དང་ལམ་རྫོགས་པ་ཆེན་པོའི་གི་མཁར་བཞེངས་པ། དེ་ནང་གི་ཅིག་གི་འབྲས་བུ་རྫོགས་པ་ཆེན་པོའི་གི་མཁར་བཞེངས་དགོས་བསམ་ན་ཡང་དཀར་ཆག་མེད་པའི་གི་མཁར་བཞེངས་ཐབས་མེད་པ་ནང་གི་ཅིག་དེ་སྔོན་འགྲོ་འདི་སྔོན་དུ་མ་སོང་བ་ལ་དངོས་གཞི་གི་ལག་ལེན་དེ་བསྟར་ཀྱང་བསྟར་ཐུབ་རྒྱུ་མ་རེད། ཐུབ་ཀྱང་དེ་ནི་དོན་དག་དང་འབྲས་བུ་བྱུང་ཐུབ་རྒྱུ་མ་རེད་བསམ་ནས། འོ་དེ་འདྲ་ཅན་གྱི་རང་གི་ཅིག་ཡིན་དུས་དེ་སྔོན་དུ་འགྲོ་དགོས་པའི་རྒྱུ་མཚན་དེ་ཆོས་དངོས་གཞི་ཉམས་སུ་བླངས་པའི་གི་སྔོན་རོལ་ན་སྔོན་དུ་འགྲོ་དགོས་པ་ཅན་གྱི་རིམ་པ་ཡིན་པའི་རྒྱུ་མཚན་གྱིས་སྔོན་འགྲོ་བསམ་བཞག་རྒྱུ་ཆེ་བ་དེ་རེད། དེ་སྔོན་དུ་འགྲོ་བའི་གི་དོན་དག་དེ་འགྲོ་སྟངས་ག་འདྲ་ཞིག་འགྲོ་བྱ་འགྲོ་བཞིན་འགྲོ་བའི་ཚུལ་གསུམ་གྱི་སྒོ་ནས་ག་འདྲས་འགྲོ་དགོས་ཀྱི་རེད་ཟེར་བའི་དོན་དེ་གསལ་བཤད་བྱེད་དགོས་པའི་ཆ་ནས་ཁྲིད་ཡིག་བསམ་བཞག་རྒྱུ་ཆེ་བ་དོན་དག་དེ། དེ་ཡིན་དུས་གང་ལྟར་ཀྱང་ཅིག་བཤད་བྱས་ན་དོན་དག་རྫོགས་པ་ཆེན་པོ་དགོས་ཉན་ན་ཀློང་ཆེན་སྙིང་ཐིག་ད་དེ་གི་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་དོན་དག་གི་དངོས་གཞི་དེ། ད་མཁར་ནང་གི་ཞིག་ནས་ཡོངས་སུ་ཐོས་བསམ་སྒོམ་གསུམ་གྱི་ཉམས་རྒྱུད་ལ་སྦྱར་ནས་ཅིག་མཁར་ནང་གི་ཅིག་བཞེངས་དགོས་བསམ་གྱི་འདུག་ན། དཀར་ཆག་ནང་གི་གི་སྔོན་འགྲོ་བརྟན་པོ་འདི་དང་པོ་བརྩིག་དགོས་ཀྱི་རེད་བསམ་ནས། འོ་ད་དེ་བསྟན་བཞག་རྒྱུ་ཅིག་སྔོན་འགྲོའི་ཁྲིད་ཡིག་གསུངས་པའི་གི་དོན་དག་དེ་རེད་འདུག་ད་ཁྲིད་ཡིག་འདི་གི་མིང་དེ་ལ་ད་ག་རེ་བསྟན་གྱི་ཡོད་ཟེར་ན། མིང་ངོ་མ་འདྲ་བོ་དེ་ད་ཀུན་བཟང་བླ་མའི་ཞལ་ལུང་ཡིན་གསུངས་བཞག་རྒྱུ་ཅིག་དེ་རེད། དེ་ནས་ཀུན་བཟང་བླ་མ་ཟེར་མཁན་དེ་ཆོས་སྐུ་སྟོན་པ་ཀུན་ཏུ་བཟང་པོ་ཟེར་བཞག་རྒྱུ་ཅིག་དེ་རེད། ད་དེ་ཀུན་བཟང་དེ་ལ་བླ་མ་ཟེར་ནས་འབོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བླ་མ་ལ་བསམ་གྱིས་མི་ཁྱབ་པ་ཅིག་ཡོད་དེ་རེད། དཔེར་ན་ང་རང་ཚོ་འཇིག་རྟེན་སོ་སོ་སྐྱེ་བོའི་བླ་མ་ཐམས་ཅད་ལ་སྤྲུལ་པའི་སྐུ་ཟེར་ནས་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་དང་གུ་རུ་པདྨ་འབྱུང་གནས་ལྟ་བུ་དེ་ལ་སྤྲུལ་པའི་སྐུ་ཡི་བླ་མ་རེད། ང་རང་ཚོ་གི་ལྟ་བུ་གི་གདུལ་བྱ་དག་པ་མ་དག་པ་ཐམས་ཅད་ཐུན་མོང་གི་བླ་མ་དེ་སངས་རྒྱས་སྤྲུལ་པའི་སྐུ་དེ་རེད། སངས་རྒྱས་སྤྲུལ་པའི་སྐུ་རང་གི་བླ་མ་དེ་སུ་རེད་ཟེར་ན། ཨ་ནི་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ཐམས་ཅད་ལ་ལོངས་སྐུ་ཐམས་ཅད་དེ་སྤྲུལ་སྐུ་གི་བླ་མ་དེ་ལོངས་སྐུ་རེད་བསྡད་ཡོད་རེད། ལོངས་སྐུ་རྒྱལ་བ་རིགས་ལྔ་ལ་སོགས་པ་ཁོ་རང་ཚོ་གི་བླ་མ་དེ་སུ་རེད་ཟེར་ན་ཆོས་སྐུ་བླ་མ་རེད་བསྡད་ཡོད་རེད། ཆོས་སྐུ་ཀུན་གྱི་བླ་མ་དེ་ཆོས་སྐུ་ཆོས་སྐུ་ཀུན་ཏུ་བཟང་པོ་དང་གསུངས་བཞག་པ་དེ་ཆོས་སྐུ་ཁོ་རང་ལ་ཡང་ནང་གསེས་གསུམ་བཤད་རྒྱུ་ཡོད་པའི་ནང་ནས་ཆོས་སྐུ་ཆོས་སྐུ་ངོ་མ་དེ་ཆོས་སྐུ་ཀུན་ཏུ་བཟང་པོ་ཡིན་དུས། དེ་ནི་ཆོས་སྐུ་ཀུན་ཏུ་བཟང་པོ་དེ་ད་བླ་མ་ཐམས་ཅད་ཀྱི་སྤྱི་མིང་ཟེར་ན་འདྲ། བླ་མ་ཐམས་ཅད་ཀྱི་རྒྱལ་པོ་ཟེར་ན་འདྲ། བླ་མ་ཐམས་ཅད་ཀྱི་ཐོག་མ་ཟེར་ན་འདྲ། ད་བླ་མ་ཐམས་ཅད་ཀྱི་དེ་གཙོ་བོ་འདྲ་པོ་དེ་ཁོང་རེད་གསུངས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་བླ་མའི་བླ་མ་གོང་མའི་གོང་མ་གསུངས་པ་ནང་བཞིན་གྱི་ང་རང་ཚོ་གདུལ་བྱ་དག་མ་དག་ཀུན་གྱི་བླ་མ་དེ་སྤྲུལ་པའི་སྐུ། སྤྲུལ་པའི་སྐུ་ཡི་བླ་མ་དེ་ལོངས་སྐུ་རེད། ལོངས་སྐུའི་བླ་མ་དེ་ཆོས་སྐུ། ཆོས་སྐུ་ཀུན་གྱི་བླ་མ་དེ་ཆོས་སྐུ་ཀུན་ཏུ་བཟང་པོ་ཁོང་ཡིན་དུས། དེ་ཀུན་ཏུ་བཟང་པོ་ཟེར་མཁན་དེ་ད་བླ་མ་ཀུན་གྱི་སྤྱི་མིང་ཆེན་མོ་རེད་གསུངས། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ནས་ཐོག་མར་བླ་མ་ཀུན་ཏུ་བཟང་པོ་ཟེར་བའི་མིང་དེ་འབོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བླ་མའི་ཞལ་ལས་བརྟེན་ནས་བྱུང་བཞག་པའི་གི་ལུང་རེད་གསུངས་པ་རེད། ཞལ་ལུང་། ཀུན་ཏུ་བཟང་པོ། བླ་མ་ཀུན་གྱི་གཙོ་བོ་ཀུན་ཏུ་བཟང་པོ་དེ་གི་ཞལ་ནས་མར་བྱུང་བཞག་པའི་གི་ཞལ་ལུང་ཡིན་གསུངས་པ་རེད། ཞལ་ལུང་ག་རེ་ཡིན་ཟེར་ན། ད་གིན་གོང་ནས་བཤད་པའི་གི་བརྗོད་བྱའི་ཐབས་ཀྱི་ཐེག་པ་དང་། བརྗོད་བྱའི་གཞུང་གི་རྫོགས་པ་ཆེན་པོ་དང་། བརྗོད་བྱའི་ཐེག་པའི་གི་རྫོགས་པ་ཆེན་པོ་ཟེར་བཞག་པ་མཐའ་དག་དེ་གང་ལ་བརྟེན་ནས་བྱུང་བཞག་པ་རེད་ཟེར་ན། ཐོག་མ་བྱུང་ས་ཞེས་པའི་གི་ཆུ་དག་ཀུན་གྱི་འབྱུང་ས་ཞེས་པའི་ཆུ་མགོ་ལྟ་བུ་དེ། དེ་ནི་སྟོན་པ་ཀུན་ཏུ་བཟང་པོ། བླ་མ་ཀུན་གྱི་སྤྱི་མིང་ཀུན་ཏུ་བཟང་པོ་ཁོང་རེད། ཁོང་གི་ལ་བརྟེན་ནས་ཁོང་གིས་རྒྱལ་བ་ཐམས་ཅད་ལ་མར་བྱུང་དང་། རྒྱལ་བ་རྣམས་ལ་དགོངས་པ་གཏད་པས་ནི་དགོངས་བརྒྱུད་བྱས་ནས་བྱུང་བ་རེད། དེ་ནས་བྱས་ནས་རིག་འཛིན་རྣམས་ལ་བརྡ་བརྒྱུད་བྱས་ནས་བྱུང་བ་རེད། གང་ཟག་རྣམས་ལ་སྙན་བརྒྱུད་བྱས་ནས་བྱུང་བ་རེད། བརྒྱུད་པ་རྣམ་པ་བརྒྱུད་ཚུལ་རྣམ་པ་གསུམ་གྱི་སྒོ་ནས་བརྟེན་ནས་དེ་ནས་མར་ད་ལྟ་གི་ང་རང་ཚོ་གི་ལོངས་སྤྱོད་པའི་གི་སྐལ་བ་དང་ལྡན་པའི་ཚུལ་དུ་བྱས་ཏེ་བྱུང་དགོས་པ་འདི། ཐོག་མ་བྱུང་ས་དེ་ཀུན་ཏུ་བཟང་པོའི་ཞལ་དུ། བླ་མ་ཀུན་གྱི་སྤྱི་མིང་ཆེན་མོ་སྟོན་པ་ཀུན་ཏུ་བཟང་པོའང་ཆོས་སྐུ་བླ་མ་ཀུན་ཏུ་བཟང་པོ་ཁོང་གི་དེ་ནས་ཐུགས་ལུང་ནས་མར་བྱུང་དགོས་པ་དང་། ཁོང་གི་ཞལ་ལུང་ལ་བརྟེན་ནས་མར་བྱུང་དགོས་པ་ཅན་དང་། ཁོང་གི་ཐུན་མོང་མིན་པའི་ད་རྫོགས་པ་ཆེན་པོ་དང་ཀློང་ཆེན་སྙིང་ཐིག་ཟེར་བའི་ཆོས་འདི། ད་སུ་གི་དེ་ཆོས་ཅིག་རེད་ཟེར་ན། ད་གིན་གོང་ནས་ཞུས་པ་ནང་གི་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཆོས་ཅིག་མ་རེད། ལོངས་སྐུ། དེ་ནི་རྡོ་རྗེ་འཆང་ཆེན་ལ་སོགས་པ་ཁོང་རྣམ་པ་ནང་གི་ཐུན་མོང་མིན་པའི་ཆོས་ཅིག་མ་རེད། ཆོས་འདི་བདག་པོ་དེ་སུ་རེད་ཟེར་ན། ཆོས་སྐུ་སྟོན་པ་ཀུན་ཏུ་བཟང་པོ་ཁོང་གི་ཆོས་རེད། གདུལ་བྱ་དེ་ཆོས་སྐུ་སྟོན་པ་ཀུན་ཏུ་བཟང་པོའི་གི་གདུལ་བྱ་དེ་འདུལ་བའི་ཆེད་དུ་གསུངས་བཞག་རྒྱུ་ཅན་གྱི་རེད་ཟེར་ནས་བསྟན་བཞག་པ་དེ་ཡིན་དུས། དེ་ཁོང་གི་ཞལ་ནས་མར་རིམ་པ་བཞིན་དུ་བྱུང་དགོས་པ། བརྒྱུད་པ་གསུམ་གྱི་ཐབས་ལ་བརྟེན་ནས་བྱུང་དགོས་པ་ཅིག་ཡིན་དུས། དེ་ནི་བླ་མའི་ཞལ་ལུང་གསུངས་བཞག་རྒྱུ་ཅན་གྱི་དོན་དག་འདྲ་པོ་དེའི་ཐོག་ནས་དེ་ནི་སྨོས་བཞག་རྒྱུ་ཅིག་དེ་འདྲ་རེད་ཟེར་རྒྱུ་ཅན། འོ་དེ་འདྲ་རེད་འདུག། དེ་ཡིན་དུས་གང་ལྟར་ཀྱང་ད་དེ་རིང་ང་རང་ཚོ་གི་ཞུ་བྱ་ཞུ་བ་བྱ་རྒྱུ་ཅན་དེ། ཀུན་བཟང་བླ་མའི་ཞལ་ལུང་འདི་གི་མཚན་ལྡན་དེ་ག་རེ་འདུག་ཟེར་ན། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་དེ་ཀུན་བཟང་བླ་མའི་ཞལ་ལུང་གསུངས་བཞག་རྒྱུ་ཅིག་དོན་དག་རྣམ་པ་བཞི་འདུག་བ། དེ་ཡིན་དུས་ཙང་ནས་ད་དེ་གི་མཚན་ལྡན་དེ་དོན་དག་རྣམ་པ་བཞི་པོ་དེ་ད་ཅིག་གསལ་བཤད་ཧ་ཅང་གི་རྒྱ་ཆེན་པོ་བྱས་ན་ནི་ཚ་བོ་ཚ་ས་མ་རེད། དོན་དག་དགོས་པ་ཡང་མི་འདུག་བཤད་འོ་ཕོད་གི་མི་འདུག་འོ་དེ་རེད། ཕྲན་བུ་ཙམ་གྱིས་མ་བཤད་ན་ནི་ད་ཅིག་ཁྱད་གཞི་མ་ངེས་པའི་གི་ཁྱད་ཆོས་ལ་སྦྱོང་ཡིན་ཟེར་ཡ་འདྲ་བོ་ཅན་གྱི་ཆགས་འགྲོ་གི་ཡོད་པ་ཅིག་ཡིན་དུས། ཅིག་བལྟས་ཚོད་ཀྱིས་མ་བཤད་ན་མ་འགྲིག་པ་འདྲ་བོ་དེ་འདྲའི་ཆགས་སོང་བའི་རྒྱུ་མཚན་ལ་བརྟེན་ནས། དེ་ནི་བསྡུས་བསྡུས་ཙམ་གྱིས་བཤད་ན་ད་ཕྱི་རྫོགས་པ་ཆེན་པོའི་དོན་དག་ཁྱད་པར་ཀློང་ཆེན་སྙིང་ཐིག་དོན་དག་དེ་སྔོན་འགྲོ་གི་ཁྲིད་ཡིག་གི་དོན་དག་ཀུན་བཟང་བླ་མའི་ཞལ་ལུང་ཟེར་ཡག་གི་དོན་དག་བཅས་པ་དེ་དོན་དག་རྣམ་པ་བཞི་གི་ཐོག་ནས་མ་དེ་ནི་གསལ་བཤད་བྱེད་རྒྱུ་དེ་ཙམ་གྱིས་དེ་རིང་ཡིན་དེ་ཡིན། དེ་ང་རང་ཚོ་གི་ད་རྗེས་མའི་གི་དུས་སྐབས་ནང་བྱུང་བ་དེ་དང་བསྟུན་ནས་དེ་ནི་ཡང་ནས་མ་ཁ་ཐུག་བྱས་ནས་དེ་ནི་མ་འོ་ཚིག་འགྲེལ་བྱས་ནས་འགྲོ་དགོས་རྒྱུ་ཅིག་དེ་འདྲ་ཡིན།